ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་9་པའི་ཚེས་12་དང་ཕྱི་ཟླ་10་པའི་ཚེས་24། རེས་གཟའ་སྤེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་མ་ཞུས་གོང་། ཐོག་མར་རིག་ལྡན་སྒྲོལ་མས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བོད་མདོ་སྨད་རྔ་བ་རྫོང་ནས་ཡིན་པའི་གཞས་པ་པད་མ་རིག་འཛིན་ལགས་བཙོན་གྲོལ་ཐོབ་པ། རྡ་ས་བོད་ཁྱིམ་དབུ་བརྙེས་པའི་མཛད་སྒོའི་ཐོག་དཔལ་རྒྱལ་བ་ཀརྨ་པ་མཆོག་དབུ་བཞུགས་གནང་འདུག། སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་ད་བར་ཐོན་པའི་ནང་། སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་འོས་གྲངས་མང་ཤོས། དབྱིན་ཡུལ་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྣུམ་འཁོར་གྱི་མདུན་རྒྱལ་དར་འཕྱར་ནས་ངོ་རྒོལ་གནང་མཁན་བོད་མི་གཉིས་དབྱིན་ཇིའི་ཉེན་རྟོག་པས་གློད་གྲོལ་བཏང་ཡོད་པ་དང་། དཔྱད་གླེང་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གཟིགས་གནང་གི་རེད། འདི་ག་རླུང་འཕྲིན་ཁང་གིས་བོད་ནས་ཤེས་རྟོགས་བྱུང་བའི་གནས་ཚུལ་ཞིག་ལ། བོད་མདོ་སྨད་རྔ་བ་རྫོང་ནས་ཡིན་པའི་སྒྲ་སྙན་རྡུང་ལེན་པ་པད་མ་རིག་འཛིན་ལགས། ཟླ་བ་འདིའི་ཚེས་23་ཉིན་རྒྱ་མིའི་བཙོན་ཁང་ནས་གློད་གྲོལ་བཏང་པའི་སྐབས། ཁོང་གི་ནང་མི་དང་གཉེན་ཉེ་གྲོགས་པོ་སོགས་སེར་སྐྱ་མང་པོས་ཁོང་ལ་བསུ་བ་གནང་འདུག། པད་མ་རིག་འཛིན་ལགས་2013་ལོའི་ཕྱི་ཟླ་5་པའི་ཚེས་7་ཉིན་རྒྱ་མིའི་ཉེན་རྟོག་པས་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བྱས་ཏེ། ལོ་གཅིག་ལྷག་རིང་དྲི་རྩད་བཀག་ཉར་བྱས་པའི་རྗེས། ཁོང་གིས་བཏང་གནང་པའི་གཞས་ཚིག་ནང་ཆབ་སྲིད་ཀྱི་གནད་དོན་ཡོད་པའི་ཉེས་མིང་བཙུགས་ཏེ། སྔ་ལོ་ཕྱི་ཟླ་11་པའི་ཚེས་27་ཉིན་ཁྲིན་ཏུའུ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ཞིག་གིས་ཁོང་ལ་ལོ་2་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། དཔལ་འབྱོར་གྱི་ཉེས་ཆད་རྒྱ་སྒོར་50000་བཏང་ཡོད་རུང་། ད་རེས་ཁོང་གི་བཙོན་འཇུག་དུས་ཡུན་མ་ཚང་གོང་ཁོང་གློད་གྲོལ་བཏང་བཞག། ཁོང་བཙོན་འཇུག་མ་བྱས་གོང་ཁྲིན་ཏུའུ་གྲོང་ཁྱེར་དུ་གློག་བརྙན་བཟོ་སྐྲུན་ཁང་ཞིག་གཉེར་ཡོད་ཀྱང་། རྒྱ་ནག་གཞུང་གིས་ལས་དམག་ཉེན་བརྡ་བཏང་བའི་རྗེས། གློག་བརྙན་བཟོ་སྐྲུན་ཁང་དེ་སྒོ་བརྒྱབ་དགོས་བྱུང་ཡོད་པ་རེད། རྡ་རམ་ས་ལར་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་55་འཁོར་བའི་མཛད་སྒོའི་ཐོག་དཔལ་རྒྱལ་བ་ཀརྨ་པ་མཆོག་དབུ་བཞུགས་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་ནས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། རྡ་རམ་ས་ལ་རྟེན་གཞི་བྱས་པ་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་55་འཁོར་བ་གི་དུས་དྲན་མཛད་སྒོ་དེ་རིང་སྤྱི་ཟླ་10་པ་གི་ཚེས་པ་23་གི་ཉི་མ་བཞུགས་སྒར་རྡ་རམ་ས་ལ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནས་ཡོངས་སུ་འགོ་བཙུགས་སོང་། Class monitor, Miss Tresor leads 9S. The logo of their banner symbolizes the message of His Holiness. དེ་ལྟར་མཛད་སྒོ་དེ་ལ་སྐུ་མགྲོན་གཙོ་བོ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག། ཆོས་རིག་བཀའ་བློན་པདྨ་ཆོས་འབྱོར་སོགས་ཕེབས་ཡོད་པ་མ་ཟད། ཕྱི་རྒྱལ་ཁག་ནས་ཀྱང་སྦྱིན་བདག་སྐུ་མགྲོན་ཧ་ཅང་མང་བོ་ཟིག་བཞུགས་ཡོད་ཅིང་། སློབ་ཕྲུག་རྣམ་པ་ཚོས་དར་ཤར་དུང་འབུད་ཀྱི་རི་ངོམ་རིག་རྩལ་ཁག་འཁྲབ་སྟོན་གྲུབ་རྗེས། བོད་ཁྱིམ་སྤྱི་ཁྱབ་འགན་འཛིན་ཚེ་དབང་རིག་འཛིན་ནས་ལས་བསྡོམས་སྙན་སྒྲོན་དང་འབྲེལ། མཛད་སྒོ་ལ་སྲིད་སྐྱོང་གི་སྐུ་ཚབ་ཏུ་ཕེབས་པ། ཆོས་རིག་བཀའ་བློན་པདྨ་ཆོས་འབྱོར་གྱིས་གསུངས་རྒྱུར། ཨ་ནི་བོད་མི་རིགས་ཀྱི་དོན་དག་ཡིན་ན། ཨ་ནི་བོད་མི་རིགས་ལ་ཨ་ནི་ཅིག་ད་ང་ཚོ་མི་རིགས་ཀྱི་གནད་དོན་དེ། མི་རིགས་ཀྱི་དཀའ་ངལ་དེ་འཛམ་གླིང་རྒྱལ་སྤྱི་གི་ བཀའ་ཤག་རབ་དང་རིམ་པ་ནས་ཤེས་རིག་གལ་ཆེན་དུ་བརྩིས་ཏེ། བོད་མིའི་སྒྲིག་འཛུགས་ནས་གལ་ཆེན་དོན་ཆེན་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ། སྤྱི་ལོ་2016་ལོ་ནས་འདི་གར་འཛིན་གྲྭ་དང་པོ་ནས་བཟུང་སྟེ་ལག་བསྟར་གྱི་ཐུགས་གཏན་འཁེལ་བ་ཧ་ཅང་གི་རྩ་ཆེན་པོ་རེད། དེ་ནི་བོད་ཕྲུག་ཚོ་ཆུང་དུས་ནས་རང་གི་སྐད་ཡིག་རིག་གཞུང་སློབ་སྦྱོང་ལ་ཕན་ཐོགས་ཆེན་པོ་ཡོད་པ་རེད། དུས་རབས་21་པ་གི་ནང་ཤེས་ཡོན་གལ་ཆེན་དུ་གྱུར་དོན་ནི། མི་སྒེར་གྱི་མི་ཚེ་སྐྱེལ་བ་དང་ནང་མི་ཕན་ཚུན་ལ་ཕན་གྲོགས་ཡོང་བ། བོད་དོན་འཐབ་རྩོད་ཀྱི་གནད་འགག་གང་ལ་བལྟས་ན། ཤེས་ཡོན་གྱི་གནས་ཚད་ནི་དགོས་ངེས་ཅན་དུ་གྱུར་ཡོད་པས། བཙན་བྱོལ་ནང་ཤེས་ཡོན་ཡར་རྒྱས་ཀྱི་གྲུབ་འབྲས་ཡག་ཏུ་འགྲོ་བཞིན་པ་གསལ་བོ་རེད་ཅེས། བོད་ཁྱིམ་སློབ་ཕྲུག་གི་ཤེས་ཡོན་གྲུབ་འབྲས་ལ་བསྔགས་བརྗོད་གནང་སོང་། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་གསུངས་རྒྱུར། བོད་མི་ན་གཞོན་ཧ་ཅང་མང་པོ་ཕྱི་ནང་གི་ཤེས་ཡོན་སློབ་སྦྱོང་ལེགས་པར་ཐོན་ཏེ། རང་རེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་སོགས། ཁོང་གིས་བོད་ཁྱིམ་སློབ་གྲྭ་གི་གྲུབ་འབྲས་ལ་བསྔགས་བརྗོད་དང་འབྲེལ། སློབ་གྲྭ་འདི་དག་ནས་བོད་མི་ན་གཞོན་ཧ་ཅང་མང་བོ་ཐོན་ཏེ། བོད་མིའི་སྒྲིག་འཛུགས་སོགས་སྤྱི་ཚོགས་ཀྱི་ལས་རིགས་འདྲ་མིན་གྱི་ནང་། བོད་མིའི་བདེན་དོན་རྩོད་ལེན་དང་ཆོས་རིག་མི་ཉམས་རྒྱུན་འཛིན་ལ་ཞབས་ཞུ་སྒྲུབ་ཀྱིན་ཡོད་པ་རེད། མ་འོངས་པ་ན་བོད་ཁྱིམ་སློབ་གྲྭ་འདི་ལྟ་བུ་གཞིས་ཆགས་ཁག་ཏུ་གསར་སྐྲུན་གནས་སྤོས་ཐུབ་པ་བྱུང་ཚེ། གཞིས་ཆགས་ན་གཞོན་རྣམས་ཁ་འཐོར་དུ་འགྲོ་མི་དགོས་པར། ལས་གཞི་འདྲ་མིན་གསར་འཛུགས་དང་ཆོས་རིག་མི་ཉམས་རྒྱུན་འཛིན་ཡོང་རྒྱུ་མ་ཟད། གཞིས་ཆགས་ཁག་སྲ་བརྟན་རྒྱུན་གནས་ཀྱི་དགེ་མཚན་བཅས་ལ་བརྟེན། དེ་ལྟར་ཡོང་ཐབས་ཀྱི་འབོད་སྐུལ་སོགས་གནང་ཡོད་ཅིང་། མཐའ་དོན་རྒྱལ་བ་ཀརྨ་པ་རིན་པོ་ཆེ་ནས་བཀའ་སློབ་གནང་རྒྱུར། མ་རེད། སློབ་སྦྱོང་འདི་ཚད་དང་ལྡན་པ་རུ་བྱེད་ལ། ད་ནང་བཞིན་གྱི་སྤུས་ཀ་ཡོད་པ་རུ་དེ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཡོད་རེད། ཁོང་གིས་བོད་མི་ཚོ་བཙན་བྱོལ་ལ་ཡོང་དོན་གྱི་འགན་འཁྲི་བརྗེད་མི་ཉན་པ་དང་། གཙོ་ཆེ་ཤོས་ང་ཚོ་ལ་དམིགས་ཡུལ་དང་རེ་བ་ཆེན་པོ་ཟིག་ཡོད་པ་ནི། རང་ཉིད་ཤེས་ཡོན་དང་ཀུན་སྤྱོད་ཡག་པོ་ཟིག་ཏུ་གྱུར་རྗེས། རང་གི་ཕ་ཡུལ་དུ་ལོག་སྟེ་ལེགས་སྐྱེས་ཕུལ་ཐུབ་པ་དང་། བོད་རྒྱལ་ཁབ་བཙུགས་ཐུབ་པ་དང་འཛིན་སྐྱོང་གནང་ཐུབ་པ་གི་རེ་བ་ཡོད་པས། སློབ་སྦྱོང་ཚད་ལྡན་སྤུས་ཀ་ཡོད་པ་ཟིག་དགོས་རྒྱུ་གལ་ཆེན་པོ་དང་། ཚང་མས་སྔར་ལྷག་འབད་བརྩོན་གནང་རོགས་ཞུ་རྒྱུ་དང་། ད་ཆ་རྒྱལ་བ་རིན་པོ་ཆེ་དགུང་ལོ་80་ལ་ཕེབས་ཏེ། མ་འོངས་པ་ན་གནས་སྟངས་ཅི་ཆགས་ཚོད་མ་ཐིག་པ་དང་བསམ་མ་ཕོད་པ་ཟིག་ཡིན་པས། ང་ཚོས་ད་ལྟ་ནས་མུ་མཐུད་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱིས། བོད་མི་རིགས་ཀྱི་རང་བཞིན་མ་བརླག་པ་ཟིག་ཡོང་རྒྱུར་གྲ་སྒྲིག་འབད་བརྩོན་བྱེད་དགོས་པ་རེད་ཅེས་བཀའ་སློབ་གནང་སོང་། དེ་ནས་བོད་ཁྱིམ་སློབ་ཕྲུག་ཚོས་གཞས་སྣ་འཁྲབ་སྟོན་དང་ལུས་རྩལ་སྦྱོང་བ། བང་བསྒྲིགས་ཏེ་རི་མོ་སྣ་ཚོགས་སོགས་བཏོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གི་བོད་ཕྲུག་ཁྱིམ་སྡེ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཉེ་དུས་ཕྱི་ཚེས་18ཉིན་རྒྱ་བལ་འབྲུག་གསུམ་གཙོས་པའི་བོད་མི་གནས་ཡུལ་འཛམ་གླིང་ཡུལ་གྲུ་གང་སར་སྐབས་15པའི་བཀའ་ཤག་གི་སྲིད་སྐྱོང་དང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་གནང་ཡོད་པ་ལྟར། ད་ཕན་རྒྱ་གར་དང་བལ་ཡུལ་གྱི་ས་ཁུལ་མང་ཆེ་བའི་ནང་འོས་བསྡུའི་གྲངས་བཤེར་གནང་ཟིན་ཡོད་ན་ཡང་། ཕྱིའི་ཡུལ་ཁག་གི་འོས་བསྡུའི་གྲངས་བཤེར་ད་ལྟ་འོས་བསྡུ་ལྷན་ཁང་ལ་འབྱོར་མེད་པ་རེད། བོད་ཀྱི་དུས་བབ་ཀྱིས་གནས་ཚུལ་བཏོན་པར་གཞིགས་ན། རྒྱ་གར་ནང་ས་གནས་འགའ་ཤས་སུ་གྲངས་བཤེར་གནང་མུས་ཡིན་ན་ཡང་། ས་གནས་ཁག་35ནང་གྲངས་བཤེར་ཟིན་པའི་བསྡོམས་རྩིས་གཞིར་བཟུང་། སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་འོས་གྲངས་15707དང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་འོས་གྲངས་6050། ཨ་ཚོགས་ཀླུ་མཁར་བྱམས་ལགས་སུ་འོས་1100དང་། བཀྲ་ཤིས་དབང་འདུས་ལགས་སུ་འོས་གྲངས་871དང་། བཀྲ་ཤིས་སྟོབས་རྒྱལ་ལགས་སུ་འོས་25བཅས་ཐོབ་གནང་བཞག། འཁོན་རིགས་བསྟན་པའི་སྲོལ་འབྱེད་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་སྒང་ཏོག་ཁུལ་རྟ་མཆོག་ཁྱུང་གསུམ་གྱི་བཀའ་དབང་སྩལ་གནང་མཛད་འདུག། དེའི་སྐོར་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་རྒྱ་གར་བྱང་ཤར་ཀ་ལོན་སྦུག་དང་རྡོ་རྗེ་གླིང་ཁུལ་གྱི་ཆོས་ཕྱོགས་ཀྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ཟླ་བ་འདིའི་ཕྱི་ཚེས་11ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཞབས་སོར་བཀའ་དྲིན་བསྐྱངས་གནང་མཛད་རྗེས། ད་རིང་ཕྱི་ཚེས་20ཉིན་རྒྱབ་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་སྒང་ཏོག་དཔལ་གསང་འཁོར་ཆོས་ཚོགས་སུ་དད་ལྡན་སེར་སྐྱ་མང་ཚོགས་3000ལྷག་ལ་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་ཟབ་མོ་སྩལ་གནང་མཛད་ཡོད་པ་དང་། མགོན་པོ་གང་ཉིད་མཆོག་ནས་དད་ལྡན་མང་ཚོགས་ལ་བཀའ་དབང་གི་ཆོས་འབྲེལ་མ་མཛད་གོང་བླང་དོར་བཀའ་སློབ་ཕེབས་དོན་གཙོ་བོ་ནི། ང་རང་ཚོ་མི་ཚོས་སྤྱིར་བཏང་ཆོས་ཞུ་རྒྱུས་མཚོན་པའི་ནམ་ཞག་རྒྱུན་དུ་ནས་ཡག་པོ་ཞིག་མ་གཏོགས་སྡུག་པོ་ཞིག་ཡོང་རྒྱུའི་འབད་བརྩོན་གནང་གི་མེད་ན་ཡང་། ང་རང་ཚོའི་རྒྱུད་ལ་ཉོན་མོངས་པའི་རྩ་བ་དེ་ཤུགས་ཆེ་དྲགས་པའི་རྐྱེན་གྱིས་མི་འདོད་པའི་སྡུག་བསྔལ་ཤ་སྟག་སྒྲུབ་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་ཆོས་ཞུས་པའི་གནས་སྐབས་སུ་ཀུན་སློང་ཡག་པོ་ཞིག་བཅོས་རྒྱུ་དེ་གལ་ཆེན་པོ་ཡིན་སྐོར་ཁོང་ནས་བཀའ་སྩལ་དོན། ད་མི་འདོད་པའི་སྡུག་བསྔལ་དེ་འདྲས་རྐྱང་རྐྱང་སྒྲུབ་བསྡད་བྱས་ད་ལྟ་བར་དུ་འདུག་ཕྱིན་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཆོས་ཞུ་བའི་སྐབས་སུ་ཡིན་ན་ཡང་ཨ་ནི་སྔོན་ལ་ཡང་ཀུན་སློང་ཡག་པོ་བཅོས་དགོས་ཡ། བསམ་བློ་ཡག་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། དཔལ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ཟླ་བ་འདིའི་ཕྱི་ཚེས་11ནས་22བར་སྒང་ཏོག་ནང་གི་བཞུགས་ཞག་རིང་འབྲས་ལྗོངས་མངའ་སྡེ་སྲིད་སྐྱོང་མཆོག་དང་སྤྱི་ཁྱབ་བློན་ཆེན་རྣམ་གཉིས་དང་ལྷན་འཚམས་འདྲིའི་མཇལ་འཕྲད་གནང་ཡོད་པ་མ་ཟད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དུ་མཁས་པའི་བགྲོ་གླེང་ཞིག་གི་ཚོགས་འདུ་དབུ་འབྱེད་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ཚེས་22ཉིན་ཡོ་རོབ་གྲོས་ཚོགས་ཀྱི་ནང་བོད་དོན་ཐོག་ཉན་ཞིབ་ལྷན་ཚོགས་ཤིག་གནང་ཡོད་པའི་སར། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པའི་ཚ་བོ་བློ་བཟང་ཚེ་རིང་ལགས་ཀྱིས་རིན་པོ་ཆེའི་དགོངས་པ་རྫོགས་སྟངས་དེ་དོགས་གཞི་ཅན་ཞིག་ཡིན་པ་ལས་རང་བཞིན་གྱི་གནས་ཚུལ་ཞིག་རྩ་བ་ནས་མིན་པར་བརྟེན། ཡོ་རོབ་གྲོས་ཚོགས་ནས་གནད་དོན་དེའི་ཐོག་འཕྲལ་དུ་ཞིབ་འཇུག་གནང་དགོས་པའི་རེ་སྐུལ་ཤུགས་ཆེ་གནང་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ད་ལོ་ཕྱི་ཟླ་7པའི་ཚེས་12ཉིན་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་བཙོན་ཁང་ཞིག་ནང་འདས་གྲོངས་ཕེབས་པའི་སྐོར་རྒྱ་ནག་གཞུང་ཕྱོགས་ནས་རིན་པོ་ཆེ་མཆོག་གི་སྐུ་མཆེད་ཚོར་བརྗོད་ཡོད་ན་ཡང་། རིན་པོ་ཆེ་དམ་པའི་ཚ་བོ་བློ་བཟང་ཚེ་རིང་ལགས་ཀྱིས་ཡོ་རོབ་གྲོས་ཚོགས་ལ། ཁོང་གི་ཨ་ཞང་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དང་། བཙོན་ཁང་གི་ནང་རིན་པོ་ཆེར་ནག་ཉེས་ངོས་ལེན་གནང་རྒྱུའི་དོན་དུ་སྡུག་སྦྱོང་ཚད་མེད་བཏང་ཡོད་ན་ཡང་། རིན་པོ་ཆེ་མཆོག་ནས་རྒྱ་ནག་གི་སྐྱོན་འཛུགས་ལ་ཁས་ལེན་རྩ་བ་ནས་གནང་མེད་པའི་སྐོར་འགྲེལ་བཤད་གནང་འདུག། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་རིང་མིན་ཚོགས་གཏན་འཁེལ་ཡོད་པའི་སྐོར་བསྟན་འཛིན་དབང་རྒྱལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་འདུག། ལོ་གསུམ་རེ་ལ་ཐེངས་རེ་ཚོགས་སྲོལ་ཡོད་པའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་དེ་བཞིན་རིང་མིན་ཕྱི་ཟླ་11པའི་ཚེས་2དང་3གྱི་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་བྱང་ཕྱོགས་ཨ་སམ་མངའ་སྡེའི་གོ་ཧ་ཊི་ཁུལ་དུ་འཚོགས་རྒྱུ་གཏན་འཁེལ་ཡོད་པ་དང་། ཚོགས་ཆེན་དེའི་གོ་སྒྲིག་དང་འགན་འཁུར་མི་སྣ་ལྔ་ལས་གྲུབ་པའི་འབྲེལ་མཐུད་སྐུ་ཚབ་ཚོགས་ཆུང་གིས་བཞུགས་སྒར་དུ་ཆེད་ཕེབས་གནང་སྟེ། ཕྱི་ཚེས་23ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་མཇལ་ཁ་ཞུས་ཡོད་པ་མ་ཚད། དེ་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཀྱི་ཡང་སྐོང་ཚོགས་ཞུས་པའི་ཐོག་གོང་ཞུས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཌོག་ཊར་ཨ་ནན་ཀུ་མར་མཆོག་ནས་ཐེངས་འདིར་ཁོང་རྣམས་བཞུགས་སྒར་དུ་གོང་ས་མཆོག་དང་དུས་ཡུན་སྐར་མ་90ཙམ་གྱི་རིང་མཇལ་ཁ་དང་བཀའ་སློབ་ལམ་སྟོན་ཞུ་རྒྱུའི་གོ་སྐབས་བཟང་པོ་བྱུང་བའི་ནང་། བོད་ཀྱི་གནད་དོན་དང་དེ་ལ་བརྟེན་པའི་རྒྱ་གར་གྱི་སྲུང་སྐྱོབ་སོགས་ཀྱི་སྐོར་བཀའ་མོལ་བྱུང་སྐོར་ཡང་གསུངས་དོན། We had a 90 minutes long engagement with the Dalai Lama. ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་སྲིད་འཛིན་གྱིས་དབྱིན་ཡུལ་ནང་བདུན་ཕྲག་གཅིག་རིང་གི་རྒྱལ་དོན་འཚམས་གཟིགས་དེ་རེས་གཟའ་པ་སངས་ཉིན་མཇུག་སྒྲིལ་བྱས་ཡོད་པ་དང་། ཕྱི་ཚེས་21་ཉིན་ཞི་ཅིན་ཕིང་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཉེ་འདབས་ཁང་ཆེན་ཞིག་ནང་ཚོང་དོན་དཔོན་རིགས་ཚོར་གཏམ་བཤད་ཚོགས་འདུར་སྣུམ་འཁོར་རུ་བསྒྲིགས་ནས་ཡོང་པའི་སྐབས། སྣུམ་འཁོར་གྱི་མདུན་བོད་པའི་བུད་མེད་གཉིས་ནས་བོད་ཀྱི་རྒྱལ་དར་འཕྱར་ནས་ངོ་རྒོལ་སྐད་འབོད་གནང་མ་ཐག་དབྱིན་ཇིའི་ཉེན་རྟོག་པས་ཁོ་གཉིས་འཛིན་བཟུང་བྱས་པ་དང་། ཡང་ངོ་རྒོལ་བྱེད་མཁན་བུ་གཅིག་འཛིན་བཟུང་བྱས་པ། ཁོང་གསུམ་ཀ་རྗེས་སུ་དབྱིན་ཡུལ་ཉེན་རྟོག་པས་གློད་གྲོལ་བཏང་ཡོད་པའི་སྐོར། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་པ་སངས་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་དབྱིན་ཇི་གཞུང་གི་ངོས་ནས་ད་རེས་རྒྱ་ནག་གི་སྲིད་འཛིན་དབྱིན་ཡུལ་དུ་ལྟ་སྐོར་བྱས་པའི་རིང་ངོ་དགའ་སྤྲེལ་ལད་གནང་གང་ཐུབ་གནང་བ་ལས། སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། བོད་དང་ཡུ་གུར་སོགས་ཀྱི་གནད་དོན་སྐོར་གླེང་སློང་ཙམ་ཡང་གནང་མེད་པར། ཕྱོགས་ཡོངས་ནས་སྐྱོན་བརྗོད་ཤུགས་ཆེ་གནང་བཞིན་འདུག་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་དུ་བོད་ཀྱི་གནད་དོན་ཐོག་ཉམས་ཞིབ་གནང་བཞིན་པའི་བོད་རིགས་ན་གཞོན་རྣམས་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བསམ་ཚུལ་བརྗེ་ལེན་གྱི་གླེང་སྟེགས་ཤིག་བསྐྲུན་ཐབས་གནང་ཡོད་པའི་སྐོར། ཀརྨ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ལས་འགུལ་འདི་རང་བཞིན་རང་ལུས་མེར་སྲེག་ཞིག་སླེབས་ཡོད། ད་ང་ཚོ་འདི་ག་འདྲས་སེ་གོ་ཐུབ་ཀྱི། ད་འདི་ནི་རིམ་པས་ཤུགས་ཆེ་རེད། ཤུགས་ཆེ། ད་ཉིན་མོ་ཉིན་མོ་གི་ད། དབུས་བོད་ཀྱི་སྲིད་བྱུས་ཉམས་ཞིབ་སྡེ་ཚན་གྱིས་བོད་རིགས་ན་གཞོན་ཉམས་ཞིབ་པའི་བཞུགས་མོལ་ལྷན་ཚོགས་ཤིག་བཞུགས་སྒར་དུ་ཕྱི་ཟླ་10་པའི་ཚེས་21་ནས་22་ཏེ་ཉིན་གཉིས་ཀྱི་རིང་དུ་གོ་སྒྲིག་གནང་ཡོད་ཅིང་། བཞུགས་མོལ་ཚོགས་འདུ་འདིའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དངོས་སུ་ཕེབས་ཡོད་ཅིང་། ཁོང་གི་གསུང་བཤད་ནང་དུ་ཕྱི་ལོ་2020་དེ་ནི་བོད་རྒྱ་ནག་གིས་བཙན་བཟུང་བྱས་ནས་ལོ་ངོ་70་འཁོར་བའི་དུས་ཚིགས་ཤིག་མཚོན་གྱི་ཡོད་པས། བོད་མིའི་གི་ལས་འགུལ་ཐོག་གནད་འགག་ཅན་གྱི་དུས་ཚིགས་ཤིག་ཡིན་པ་དྲན་གསོ་གནང་འདུག་ཐེངས་འདི་གི་བོད་རིགས་ན་གཞོན་ཉམས་ཞིབ་པའི་བཞུགས་མོལ་ཚོགས་འདུ་དེ། རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་དུ་ཚད་མཐོ་པོའི་ཉམས་ཞིབ་གནང་བཞིན་པའི་བོད་རིགས་ན་གཞོན་རྣམས་ལ། སོ་སོའི་གི་ཉམས་ཞིབ་ཀྱི་གྲུབ་འབྲས་གང་ཡོད་པ་དེ་སྟོན་རྒྱུ་གི་སྡིངས་ཆ་ཞིག་བསྐྲུན་པ་རེད་འདུག་དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ཀྱིས་དགོས་པ་རྒྱུ་མཚན་ངོ་སྤྲོད་འདི་འདྲ་གནང་འདུག་ན་གཞོན་ཉམས་ཞིབ་པ་ཚོའི་ཕྱོགས་ནས་དེའི་སོ་སོའི་ད་ལྟ་ཉམས་ཞིབ་བྱས་པའི་དེའི་བསམ་ཚུལ་བརྗེ་ལེན་བྱེད་ཡ། དེ་ནས་སོ་སོས་ཉམས་ཞིབ་བྱས་པ་དེ་སོ་སོའི་དེའི་ད་ག་རེ་དེའི་འགྲེལ་བཤད་རྒྱབ་ཡག་གི་སྡིངས་ཆ་སྟོན་ཡག་གི་དམིགས་ཡུལ་ར་གཙོ་བོ་ར་དེ་འདྲ་ཅིག་རེད་ཞུ་ཡ་ཡིན། བོད་ཀྱི་ཆབ་སྲིད་དང་རིག་གཞུང་སྐད་ཡིག་ཁོར་ཡུག་སོགས་ཀྱི་གླེང་གཞིའི་ཐོག་སོ་སོས་ཀྱི་ཉམས་ཞིབ་གནང་བ་ཁག་ན་གཞོན་ཉམས་ཞིབ་པ་24་ཙམ་གྱིས་འདུ་འཛོམས་ཐོག་ངོ་སྤྲོད་གནང་འདུག་ཁོང་རྣམས་ཀྱི་གྲས་ནས་རྒྱ་གར་གྱི་ཇར་ཁན་མཐོ་རིམ་སློབ་གྲྭའི་ནང་དུ་ཉམས་ཞིབ་གནང་བཞིན་པའི་ཡེ་ཤེས་རྣམ་རྒྱལ་ལགས་ཀྱིས་ཉམས་ཞིབ་ན་གཞོན་པ་རྣམས་ཀྱི་འདུ་འཛོམས་ཐོག་བོད་ཡིག་དང་ནང་ཆོས་བོད་ནས་ལ་དྭགས་ཁུལ་དུ་དར་ཚུལ་སྐོར་ལ་ཉམས་ཞིབ་གནང་བའི་ནང་དོན་ངོ་སྤྲོད་གནང་འདུག་དུས་རབས་10་པ་11་དང་ནི་བོད་ནས་ནི་བོད་ཀྱི་ནི་རྒྱལ་པོ་ཚུར་ལ་དྭགས་ལ་སླེབས་བྱས་ནི་བོད་ཀྱི་ཆོས་དང་རིག་གཞུང་ནི་མ་ལུས་པ་ནི་ལ་དྭགས་ལ་ནི་དར་ཁྱབ་བྱུང་ཚུལ་བྱས། དེ་དང་ནི་ཆབས་ཅིག་ནི་ཅིག་ཆོས་བརྒྱུད་བཞི་ནི་རིམ་པས་དར་ཁྱབ་བྱུང་ཡོད་པ་འདི་ཚོ་བྱས་ནས་གཏམ་བཤད་བྱས་ཡིན། བོད་ཀྱི་སྐད་ཡིག་དང་ཆོས་ཙམ་དུ་མ་ཟད་ཆབ་སྲིད་ཀྱི་གནད་དོན་སྐོར་ལའང་ཡང་རིགས་གཅིག་རྐང་འཛིན་འབུམ་རམས་པའི་སློབ་གཉེར་གནང་བཞིན་པའི་ན་གཞོན་ཚོའང་མཉམ་ཞུགས་གནང་ཡོད་ཅིང་། ཐེངས་འདི་གི་བོད་རིགས་ན་གཞོན་ཉམས་ཞིབ་པའི་ལྷན་ཚོགས་ནང་དུ་བོད་རིགས་བུད་མེད་ན་གཞོན་གང་ཙམ་མཉམ་ཞུགས་གནང་ཡོད་ཅིང་། ཁོང་རྣམས་ཀྱི་གྲས་ནས་བློ་བཟང་དབྱངས་མཚོ་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་རྒྱ་ནག་གི་སྲིད་བྱུས་ཀྱིས་བོད་ནང་གི་རང་བྱུང་ཁོར་ཡུག་ཐོག་ཤུགས་རྐྱེན་སོགས་ཀྱི་སྐོར་ལ་ཚོགས་ཐོག་ཏུ་ཞིབ་འཇུག་གང་གནང་བ་དེ་ངོ་སྤྲོད་གནང་འདུག་ཞིག་གཏམ་བཤད་བྱས་ཏེ་ནི་བོད་ནང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་ལ་ནི་རྒྱ་ནག་གཞུང་གིས་སྲིད་བྱུས་ག་རེ་འཛིན་གྱི་ཡོད་མེད། ཨ་ནི་བོད་ནང་ལ་ཁོར་ཡུག་དཀའ་ངལ་དེ་ལ་ཡང་སྲིད་བྱུས་ཟིན་པའི་དེའི་སྒང་ནས་ཡང་སྐྱོན་ག་རེ་ཅིག་འགྲོ་གི་ཡོད་མེད་དེའི་སྒང་ལ་ངེད་ཀྱིས་གཏམ་བཤད་བྱས་དེ་རེད། ཐེངས་འདི་གི་བོད་རིགས་ན་གཞོན་འབུམ་རམས་པའི་གནས་རིམ་གྱི་ཉམས་ཞིབ་པ་རྣམས་ཀྱི་བཞུགས་མོལ་ཚོགས་འདུ་གོ་སྒྲིག་གནང་ཕྱོགས་དང་མཐུན་རྐྱེན་བསྐྲུན་པར་བོད་རིགས་ན་གཞོན་ཉམས་ཞིབ་པ་རྣམས་དགའ་པོ་བྱུང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་སྐབས་15་པའི་བཀའ་ཤག་གི་ཡོངས་གྲགས་ཀྱི་དམིགས་ཡུལ་གཙོ་བོ་གཅིག་དེ་ནི་བོད་རིགས་རིགས་གཅིག་རྐང་འཛིན་པ་ཆེད་ལས་པ་ཇེ་མང་གསོ་སྐྱོང་གནང་རྒྱུ་དེ་ཡིན་པ་རེད། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཡང་ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་ཕྱི་ཟླ་11་པའི་ཚེས་8་ཉིན་མ་ཡ་མར་གྱི་ནང་རྒྱལ་ཡོངས་འོས་བསྡུ་གནང་གཏན་འཁེལ་བའི་རྒྱབ་ལྗོངས་དང་། འོས་བསྡུ་དེ་རང་དབང་ཅན་དང་དྲང་བདེན་ཅན་ཞིག་ཡོང་མིན་གྱི་ཐད། ལྷོ་ཨེ་ཤ་ཡའི་ལེ་ཚན་གཙོ་སྐྱོང་གནང་མཁན་བློ་བཟང་ཡེ་ཤེས་ལགས་དང་ལྷན་དུ་རྩོམ་སྒྲིག་འགན་འཛིན་འཕན་པ་སྟོབས་རྒྱལ་ལགས་ཀྱིས་དཔྱད་གླེང་གནང་གི་རེད། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་འཕན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ཕྱི་ཟླ་11་གི་ཚེས་8་ཉིན་མ་ཡན་མར་ནང་རྒྱལ་ཡོངས་འོས་བསྡུ་གནང་གཏན་འཁེལ་བའི་རྒྱབ་ལྗོངས་དང་། འོས་བསྡུ་དེ་དྲང་བདེན་ཅན་དང་ རང་དབང་ཅན་ཞིག་ཡོད་བྱུང་དང་བྱུང་མིན་ཐད་ལྷོ་ཨེ་ཤི་ཡའི་ལེ་ཚན་གཙོ་སྐྱོང་གནང་མཁན་བློ་བཟང་ཡེ་ཤེས་ལགས་དང་ལྷན་དུ་ཕྲན་གྱིས་དེ་རིང་དཔྱད་གླེང་བྱེད་ཀྱི་ཡིན། བློ་བཟང་ལགས་འདི་ནང་ཕེབས་པ་དེ་ཡང་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་བར་མའི་གི་ཅིག་གི་འོས་བསྡུ་དེའི་ཐོག་ལ་ང་ཚོས་ད་བར་ཆད་ཞིག་ཏོག་ཙམ་ཞིག་བརྒྱབ་པ་ཡིན་ན། ཕྱི་ལོ་1999ལོ་ལ་ཡང་འོས་བསྡུ་དང་པོ་དེ་བྱས་པ་རེད། དེའི་འོས་བསྡུ་དེའི་ནང་ལ་ཡང་ད་ལྟའི་འབར་མའི་གི་དམངས་གཙོ་ཚོགས་པའི་གི་ཚོགས་གཙོ་ལྕམ་ཨང་སན་སུའུ་ཅི་ཁྲིད་པའི་དབུ་ཁྲིད་ཀྱི་ཡིན་པའི་ཚོགས་པ་དེ་ལ་ཡང་ད་དཔེ་ད་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་ཐོབ་པ་རེད། དེ་ནས་སྐབས་དེ་འབར་མའི་དྲག་པོའི་སྲིད་གཞུང་གིས་དེ་ལ་ཡང་འོས་བསྡུ་དེ་ལ་ཡང་ངོས་ལེན་རྩ་ནས་མ་བྱས་པ་རེད། དེ་ནས་ཅིག་རིམ་པས་རིམ་པས་རིམ་པས་ཅིག་ད་ཁོ་རང་ཚོ་དཔེར་ན་བཟང་བཙོན་འོག་རྒྱུན་རིང་པོ་བཞུགས་པ་རེད། ཡིན་ནའི་ཕྱི་ལོ་2010ནང་ལ་ཡང་འོས་བསྡུ་བྱས་པ་རེད། འོས་བསྡུ་དེ་ཡང་དྲང་པོ་དྲང་མ་བྱུང་བ་ཅིག་རེད། དེ་ནས་11ལོར་ད་འབར་མའི་ནང་ལ་ད་ལྟ་འགྱུར་བ་ཕྱིན་བྱས་ནས་གཞི་ནས་ཅིག་དྲག་པོའི་སྲིད་གཞུང་གི་ངོ་བོ་ཕར་བསྒྱུར་ནས་ད་དམངས་གཙོ་ཆེད་བཟོ་འདྲ་ཅིག་ཕར་བསྒྱུར་ཡ་ཞིག་འདི་འགོ་བཙུགས་པ་རེད། དེ་ནས་ཕྱི་ལོ་2012ལོ་ལ་ཡང་འོས་བསྡུ་བྱས་པའི་སྐབས་ལ་ཡང་ད་ད་ལྟ་འབར་མའི་གི་དམངས་གཙོ་ཚོགས་པའི་གི་ཁོ་རང་ཚོ་ལ་ཡང་རྐུབ་བཀྱག་45ཡོད་པའི་ནང་ནས་43ཁོང་ཚོ་ལ་ཐོབ་པ་འདི་གི་ད་རྒྱལ་ཁ་ཆེན་པོ་ཐོབ་ནས། དེའི་སྐབས་ལ་ཨ་ནི་གཞི་ནས་ལྕམ་ཨང་སན་སུའུ་ཅི་འབར་མའི་གྲོས་ཚོགས་ནང་ཕར་ཞུགས་ཡ་གི་འདི་འདྲའི་གོ་སྐབས་ཤིག་རག་པ་རེད། ད་ད་ཆ་ཕྱི་ལོ་2015ལོའི་གི་ད་འོས་བསྡུ་འདི་ཞེ་དྲག་གི་གནད་འགག་ཆེན་པོ་ཡིན་ཟེར་བྱས་གསུངས་པ་ནི་མ་ཟད། ཨ་ནི་ལྕམ་ཨང་སན་སུའུ་ཅི་གི་ཁ་སང་ཁེ་ཉིན་དུ་ལ་ཕེབས་ཏེ་འདིའི་འོས་བསྡུ་འདི་ཨ་ནི་ཞེ་པོ་ཅིག་ད་ཚོད་ལྟ་དམངས་གཙོ་ལ་འགྱུར་ཐུབ་པ་ཕུགས་འདུན་གྱི་ཨ་ནི་ཚོད་ལྟ་ཅིག་ཡིན་ཟེར་གསུངས་འདུག། ད་ག་རང་རྒན་ལགས་གསུངས་ཡ་འདི་རེད། ད་90འི་ནང་ལོགས་ཀྱི་འོས་ཤོག་འདིའི་ནང་ལོགས་ལ་ཡང་དམངས་གཙོ་ལ་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་ཐོབ། ད་ལྟ་ལྕམ་ཨང་སན་སུའུ་ཅི་ཅིག་གིས་ཕལ་ཆེར་80བརྒལ་དེ་འདྲའི་གི་འོས་ཤོག་ཐོབ་པ་རེད། ཡིན་ནའི་དྲག་པོའི་གཞུང་གིས་དབང་ཆ་སྤྲད་ཡོད་མ་རེད། ད་འདིའི་གི་དུས་ཡུན་ད་ལོ་25ཙམ་ད་ལྟ་བརྒྱུད་རིམ་རྒན་ལགས་ངོ་སྤྲོད་གནང་ཡ་དེ་ག་རེད། དེའི་ནང་ལོགས་ལ་ཡང་གང་བྱུང་ཡོད་མ་རེད་པ། ད་ད་ལྟའི་གི་འོས་བསྡུ་འདི་ཅིག་གི་ཕྱིའི་གནོན་ཤུགས་མང་པོ་ཅིག་ཐོག་ནས་ཅིག་ད་ལྟའི་འབར་མའི་ནང་ལོགས་ཀྱི་དྲག་པོའི་གི་མི་སྣ་ཚོས་ཀྱི་ཨ་ནི་ཞི་བའི་གི་ད་སྐྱ་ཆས་གྱོན་བྱས་ནས་དབང་ཆ་ཟིན་བསྡད་ཡོད་རེད་པ། ད་ག་ལེ་ག་ལེ་ལ་ཡ་དམངས་གཙོ་འགྱུར་གྱི་ཡིན་ཟེར་གསུང་གི་ཡོད་རེད། ཡིན་ནའི་དམངས་གཙོ་དེ་ཆ་ཚང་ཡོང་གི་རེད་པས། ཡག་པོ་ཡོང་གི་རེད་པས་ཟེར་ན་དང་པོ་ཐོག་མ་ཉིད་ནས་དམངས་གཙོའི་སྒྲོམ་གཞི་ཁོ་རང་ནས་ཡག་པོ་གང་ཡོང་ཡ་ཟེར་མཁན་ཡོད་མ་རེད། ད་ཡིན་ནའི་ད་ལྟ་ལྕམ་ཨང་སན་སུའུ་ཅི་དང་རྒྱལ་ཁབ་ནང་ལོགས་ལ་ཁོ་རང་ཚོ་མང་པོ་ཅིག་གིས་ཐུགས་རེ་གནང་བྱས་ད་ག་ལ་གང་འཚམ་ཡོང་གི་རེད་དགོངས་བྱས་འདི་ནང་ཆ་ཤས་ལེན་ནས་བཞུགས་ཀྱི་ཡོད་རེད་མ་གཏོགས། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་འགྲོ་བ་མིའི་ཐོབ་ཐང་Human Rights Watch གི་ཐོག་ནས་ག་རེ་གསུང་གི་འདུག་ཟེར་ན། ད་རིང་གི་འབར་མའི་ནང་གི་འོས་བསྡུ་འདི་75%འི་འོས་བསྡུ་རེད། ད་འདི་གསུང་ཡག་གི་གཙོ་བོ་གཅིག་གཞི་རྩ་ག་རེ་ཆགས་པ་རེད་ཟེར་ན། འབར་མའི་གྲོས་ཚོགས་ནང་ལོགས་ཀྱི་ཞབས་སྟེགས་25དམག་མི་ལ་ཡ་ཟུར་འཇོག་བྱས་ནས་བཞག་ཡོད་རེད་པ། རྒན་ལགས། ད་བྱས་ཙང་བྱེད་དུས་ཐོག་མ་ཉིད་ནས་ཨ་ནི་དམག་མི་དེ་གཟུར་གནས་གཅིག་ཞེ་དྲག་དབང་ཆ་མེད་པ་བྱས་ནས་གཟུར་གནས་བསྡད་མཁན་ཅིག་གང་ཡང་མ་རེད། ད་ལྟ་སྲིད་འཛིན་ཐེན་སེན་གྱིས་ཨ་ནི་ཚོགས་པ་ལ་ཡ་རྒྱབ་སྐྱོར་གནང་མཁན་ཅིག་རེད་པ། བྱས་ཙང་བྱེད་དུས་དང་པོ་ཐོག་མ་ཉིད་ནས་ལས་ཀ་འགོ་འཛུགས་དུས་ཁོ་རང་ནས་ཁྱད་མཚར་པོ་ཞིག་འདུག་ཨ། ད་ལྟ་འབར་མའི་གྲོས་ཚོགས་ནང་ལ་ཡང་རྐུབ་བཀྱག་ཧ་ལམ་ཅིག་664ནང་ཞིག་ཡོད་རེད་ཟེར་གྱི། དེའི་ནང་ནས་ད་166ཙམ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་དྲག་པོའི་སྲིད་གཞུང་གི་ཁོངས་གཏོགས་ཀྱི་ད་ག་ཚོད་དམག་མི་གི་རྐུབ་བཀྱག་རང་འཇགས་རུ་ཟིན་བསྡད་ཡོད་པ་རེད། ད་གལ་སྲིད་ཨ་ནི་ལྕམ་ཨང་སན་སུའུ་ཅི་གིས་གསུངས་པ་ནང་བཞིན་བྱས་ནས་ཉེ་ཆར་འདིར་གསུངས་འདུག་ཨ། ང་ཚོ་ལ་རྒྱལ་ཁ་ཐོབ་ཀྱི་རེད་ཟེར་བ། ཨ་ནི་རྒྱལ་ཁ་ཐོབ་དགོས་ཀྱི་རེད། ཨ་ནི་དེའི་ཆེད་དུ་ད་མི་མང་ཚོ་རྒྱབ་སྐྱོར་བྱེད་དགོས་རེད་གསུངས་པ་རེད། ཡིན་ནའི་ད་དཔེར་ན་ཅིག་གི་གཞུང་ཟིན་ཐུབ་པ་ལ་ཡ་ཧ་ལམ་ཅིག་ཁོང་ཚོ་ལ་ཅིག་75%ལྷག་གི་གོ་ད་ཨིན་ཇི་སྐད་ལ་མ་གཏོགས་ཨོ་ཝར་ཝེལ་མིང་ཞེ་པོ་ཅིག་ད་མང་པོ་ཅིག་ཐོབ་དགོས་ཀྱི་ཡོད་རེད། བྱས་ཙང་འདི་ད་664ནང་ནས་ད་166ཕར་ཕུད་པས་ད་དངོས་གནས་ཅིག་གཞུང་ཟིན་ཐུབ་པ་ལ་ཡ་རྐུབ་བཀྱག་ག་ཚོད་རེ་ཅིག་ཉུང་མཐར་ཐོབ་དགོས་ཀྱི་ན། ད་རྒན་ལགས། ལྕམ་ཨང་སན་སུའུ་ཅི་གིས་གསུང་ཡ་བྱས་ཡོད་རེད་པ། ད་ད་ལྟ་ཐུགས་རེ་གནང་ཡ་དེ་ག་རེ་གནང་དགོས་ཟེར་ན། རྒན་ལགས་གསུང་ཡ་དེ་རེད། 25%ཅིག་ད་ལྟ་དྲག་པོའི་དམག་དཔུང་ཉར་བསྡད་ཡོད་རེད་པ། ད་འདི་ད་ག་རང་ལ་ཡ་གནས་པའི་གི་དབང་དུ་བཏང་པ་ཡིན་ན། ཅིག་མ་གིའི་དམངས་གཙོའི་གི་འགྲན་རྩོད་དེ་ག་ལ་གང་འཚམ་དྲང་པོ་ཡག་པོ་ཡོང་གི་ཡོད་པ་དང་། དེ་འདྲའི་ངོ་བོ་ལ་བལྟས་བྱས་ནས་ཨ་ནི་ལྕམ་ཨང་སན་སུའུ་ཅི་གི་ཆབ་སྲིད་ཚོགས་པ་ལ་ཡ་དྲང་བདེན་ཐོག་ནས་འོས་ཤོག་ཐོབ་པ་ཡིན་ན། ཁོ་རང་ཅིག་ཐུགས་བློ་མ་ཁེངས་པ་དང་དེ་འདྲའི་གི་ཕལ་ཆེར་ཚོར་སྣང་དེ་འདྲ་ཡོང་ས་མ་རེད་དགོངས་འདུག་ད་ཡིན་པ་ཡིན་ནའི་ག་རེ་དགོངས་པ་ཅིག་ག་རེ་བཞེས་དགོས་ཀྱི་རེད་ཟེར་ན། ད་ལྟ་འོས་བསྡུ་བྱས་པའི་ཁ་ཐུག་ནས་འོས་བསྡུ་གི་དབུས་འོས་བསྡུ་ལས་ཁང་གི་དེའི་འགན་འཛིན་དེ་ད་ལྟའི་སྲིད་འཛིན་ལྕམ་ཨང་སན་སུའུ་ཅི་གི་ཁ་གཏད་རེད། ད་ལྟའི་སྲིད་འཛིན་ལས་ཐོག་རེད། ཨ་ནི་ཁོ་རང་གིས་བསྐོ་བཞག་གནང་བཞག་པ་ཅིག་དང་། ཨ་ནི་དྲག་པོའི་དམག་ཞབས་ཅིག་དང་། ཨ་ནི་ཁོ་རང་གི་ཚོགས་པར་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད། ཨ་ནི་འོས་བསྡུའི་བརྒྱུད་རིམ་ལ་ཡང་གྲ་སྒྲིག་གནང་ཕྱོགས་དང་། དེའི་ནང་འོས་བསྡུ་དེབ་སྐྱེལ་གནང་སྟངས་དང་། འོས་བསྡུ་བྱེད་ཕྱོགས་དང་མ་ཕྱོགས་དེ་འདྲས་ཀྱི་ཁ་ཕྱོགས་མང་པོ་ཅིག་ནས་ད་ལྟའི་གཞུང་འཛིན་ཚོགས་པ་རང་ལ་ཡང་ཐོབ་ཡག་གི་གང་ཐོབ་ཡག་གང་མང་མང་ཐོབ་ཡག་གི་དེ་འདྲས་ཀྱི་འཆར་གཞི་འདྲ་བོ་ཅིག་ཡོང་གི་འདུག་ར། དཔེར་ན་ཅིག་གི་ད་ད་ལྟ་འབར་མའི་སྲིད་འཛིན་རང་གིས་ག་རེ་གནང་ཡོད་རེད་ཟེར་ན། ཉེ་ཆར་རང་ཁོ་རང་ལ་ཁ་གཏད་སྔོན་མ་ཡིན་ན་ཁོ་ཅིག་ཧ་ལམ་ཅིག་བློ་མཐུན་གྲོགས་པོ་རེད། དམག་མི་ནང་ལ་རེད། དེ་ཡིན་ནའི་འབར་མའི་གྲོས་ཚོགས་ཁོང་གི་ཅིག་ཚོགས་གཙོ་དེ་དཔེར་ན་གནས་དབྱུང་བཏང་པ་ལ་སོགས་པ་དེ་འདྲས་ཀྱི་བྱས་པ་རེད། དེ་ཙམ་མ་ཟད་ད་ཁོ་ཚོས་ག་རེ་ཟེར་ན་དམག་མི་དེ་དབང་ཆ་ལ་མུ་མཐུད་ནས་གནས་ཡག་གི་ད་དཔེར་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རུ་བྱས་ཅིང་། གཅིག་ནས་དཔེར་ན་དེ་ཉེ་ཆར་རང་འབར་མའི་གྲོས་ཚོགས་ནང་ལ་ཡ་ཁྲིམས་གསར་པ་དེ་འདྲས་གཏན་འབེབས་གནང་སོང་བ། ད་དེ་ག་རེ་ཟེར་ན། ད་དངོས་སུ་ཁོ་ཚོས་མིང་གཏོང་གི་ཡོད་མ་རེད་དེ། རོ་ཧིན་ཇཱ་ལ་ཨ་ནི་ད་ཁོ་ཚོའི་སྲིད་འཛིན་གྱི་འོས་ཤོག་བླུག་ཡ་ཐོབ་ཐང་མེད་པ་བཟོས་སོང་བ། ད་དེ་མེད་པ་བཟོས་པ་མ་ཟད་མ་འོངས་པ་ལ་ཡ་ད་ཅིག་གི་ད་འབར་མའི་གི་ཅིག་ནང་པའི་གི་ད་དཔེར་ན་རྒྱལ་གཅེས་ལྷན་དཔེར་ན་ཚོགས་པ་ཁག་གི་ཤུགས་སྣོན་གྱི་འོག་ལ་ཡ་ད་མ་འོངས་པ་ལ་ཅིག་རོ་ཧིན་ཇཱ་དེ་གའི་ ད་ཡར་ཅིག་ལངས་མ་ཐུབ་པ་བཟོ་ཡ་བཟོ་འདྲ་དེ་འདྲ་ཡིན་ཡ། ད་རང་རྒན་ལགས་འདི་རྒན་ལགས་གསུང་ཡ་འདི་ད་དེ་འདྲ་བཀའ་མོལ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ག་རེ་ཟེར་ན། སྔོན་མ་ཡིན་ན་དྲག་པོའི་དབང་འཛིན་པ་ཚོས་ཀྱི་དབང་ཆ་ཟིན་བྱས་ནས་རྒྱལ་ཁབ་ནང་ལོགས་ལ་སྣང་བ་གང་དྲན་བྱས་དུས་ཚོད་ཅིག་རེད། ད་རྒྱལ་སྤྱིའི་གནོན་ཤུགས་འོག་ལ་ཡ་དམངས་གཙོ་བསྒྱུར་དགོས་ཀྱི་ཡོད་རེད། དམངས་གཙོ་བསྒྱུར་བའི་རྣམ་པའི་ཐོག་ནས་ད་གིན་ང་རང་ཚོས་བགྲོ་གླེང་ཞུ་ཡག་གི་བཀའ་མོལ་འདི་ག་གཅིག་རེད། ད་གཞི་རྩ་གཉིས་པ་འདི་ག་རེ་བྱེད་དགོས་ཟེར་ན། ད་གལ་ཆེན་པོ་ཅིག་རྒན་ལགས་ཀྱིས་གླེང་ཡག་གི་གནད་དོན་འདི་ཆགས་བསྡད་ཡོད་རེད། ནང་པ་འབར་མ་འདི་ནང་པ་མང་མོས་ཀྱི་རྒྱལ་ཁབ་ཅིག་རེད། ནང་པ་མང་མོས་ཀྱི་རྒྱལ་ཁབ་ཅིག་ཡིན་དུས་ད་ལྟའི་གི་གཞུང་འཛིན་དྲག་པོའི་གི་དམག་དཔོན་ཚོས་ཀྱི་སྟངས་འཛིན་བྱེད་བཞིན་པའི་གི་ད་ལྟ་ལྕམ་ཨང་སན་སུ་ཅི་གི་ཁ་གཏད་ཚོགས་པ། ད་ལྟའི་གཞུང་འཛིན་ཚོགས་པ་འདི་ཚོས་ཀྱི་ད་དགོན་པ་ལ་ཡང་གནས་མཇལ་ཞེ་པོ་ཅིག་སྐྱོད་ཀྱི་འདུག་བླ་མ་གྲྭ་པ་ལ་ཡང་ཞེ་པོ་ཅིག་གི་གལ་ཆེན་པོ་འདི་ཚོས་ཀྱི་མི་སྣ་འདི་ཚོས་བླ་མ་གྲྭ་པ་འདི་ཚོའི་ཞབས་ལ་ཞེ་པོ་ཅིག་གཏུགས་བསྡད་ཀྱི་འདུག་འདི་དམིགས་ཡུལ་འདི་ག་རེ་འདུག་ཟེར་ན། ལྕམ་ཨང་སན་སུ་ཅི་གི་དམངས་གཙོ་ཚོགས་པ་སླེབས་པ་ཡིན་ན་ཨ་ནི་ཁ་ཆེ་གི་ད་ལྟ་རོ་ཧིན་ཇ་དང་འདི་གས་ལ་ཡ་ཨ་ནི་ཆེ་མཐོང་བྱུང་གི་རེད། ཡང་ཁ་ཆེ་འདི་གས་ལ་ཡ་རང་དབང་ཆེན་པོ་ཆགས་ཀྱི་རེད། ཨ་ནི་ང་ཚོའི་མི་རིགས་དང་ནང་པའི་ཆོས་ལུགས་ལ་ཉམས་ཉེས་འགྲོ་གི་རེད་ཟེར་བྱས། གང་ལྟར་ད་ལྟ་ལྕམ་ཨང་སན་སུ་ཅི་ལ་ཡ་དཀའ་ངལ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན། ཚོགས་པའི་དཀའ་ངལ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན། དྲག་པོའི་དམག་དཔུང་དང་འདིའི་ནང་ལོགས་ནས་ད་ཅིག་ནང་པའི་གི་དགེ་འདུན་པའི་ནང་ལོགས་ནས་ཨ་ནི་ཅིག་ཆོས་ལུགས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོད་སྐྱོ་དང་། འདི་གི་འདི་གས་ཀྱི་ཡང་དྲག་པོའི་གཞུང་ལ་ཡང་རྒྱབ་སྐྱོར་བྱས་ན་ཡག་པོ་ཡོད་རེད། ང་རང་ཚོའི་མདུན་ལམ་འདི་བརྟན་གྱི་རེད་མདོག་མདོག་གི་ཅིག་འཆར་གཞི་ཅིག་ཡང་ཆབ་སྲིད་ཅིག་ཡོང་གི་འདུག་ཀྱང་། ག་ན་ར་གང་ཟེར་ན་ད་འབར་མའི་གི་དམངས་གཙོ་ཚོགས་པའི་ལྕམ་ཨང་སན་སུ་ཅི་གི་ད་མོ་རང་གི་ཅིག་ཁ་ཁོ་རང་གི་ལངས་ཕྱོགས་དེ་དེ་ལས་དཔེར་ན་སྐྱོན་བརྗོད་བྱེད་མཁན་དཔེར་ན་ད་འབར་མའི་ནང་ལོགས་ཀྱི་ད་ཅིག་གི་རོ་ཧིན་ཇའི་མི་མང་ཚོ་རེད། ལྷག་པར་དུ་འབར་མའི་གི་ཅིག་གི་ནང་པའི་ཤོག་ཁག་གི་ད་དེ་མི་འདོད་པའི་གི་ཅིག་གི་དགོངས་ཚུལ་དང་རྣམ་འགྱུར་འགྲེམས་སྟོན་གནང་གི་ཡོད་པ་མ་ཟད། དཔེར་ན་རྒྱལ་སྤྱིའི་སྟེང་ལ་དཔེར་ན་ད་ཨང་སན་སུ་ཅི་ཨ་ནི་དངོས་གནས་བྱས་ན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཅིག་རེད། དམངས་གཙོ་དང་ཅིག་ཞི་བའི་གི་ད་ཐབས་ལམ་ཐོག་ལ་ཅིག་གི་དོན་དུ་གཉེར་མཁན་ཅིག་རེད། རེད་དེ། ད་འབར་མའི་དྲག་པོའི་གཞུང་གིས་རོ་ཧིན་ཇ་ཁ་ཆེའི་མི་མང་ཐོག་ལ་ཡ་དེ་གོ་ཚོད་ཀྱི་དྲག་གནོན་དང་མནར་གཅོད་བཏང་པའི་ཐོག་ལ་ཡ་ཁོང་གིས་ཞེ་དྲག་གསུངས་མ་སོང་ཟེར་ཏེ། ད་དེ་གཅིག་རེད། གཉིས་ནས་ད་ད་དུང་ཁྱེད་རང་གསུངས་པ་ནང་བཞིན་རེད། འབར་མའི་གི་ནང་པའི་ཕྱོགས་ནས་མ་བ་ཐ་ཟེར་གྱི་འདུག་ད་ཚོགས་པ་ཁོང་ཚོས་ད་ང་ཚོ་ག་རེ་ཟེར་ན་འབར་མའི་མི་རིགས་དེ་ནང་པའི་མི་རིགས་དེ་རེད་བ། ད་བས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་བྱས་ད་ཞེ་པོ་ཅིག་ཁོང་ཚོས་ཤུགས་ཆེན་པོ་ཞིག་ཟེར་གྱི་ཡོད་རེད། དེ་འདྲས་ཀྱི་དེ་བྱས་པའི་རྐྱེན་གྱིས་དཔེར་ན་ད་ཨང་སན་སུ་ཅི་གིས་དཔེར་ན་ད་རྩ་བའི་ད་ནུས་པ་ཆེན་པོ་དང་ཅིག་ཨ་ནི་འབར་མའི་མི་མང་མདུན་ལ་ཡ་ཞེ་དྲག་དངོས་གནས་ཅིག་ད་རེད། རྒྱལ་སྤྱིའི་ནང་ལ་དེ་དཔེར་ན་ཅིག་མཐོང་ཆེན་པོ་ཞིག་རེད་དེ། ཏོག་ཙམ་ཅིག་ཡང་ཅིག་ཁོང་ལ་དཔེར་ན་རྒྱལ་ཁ་ཐོབ་ཡ་ལ་གནོད་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་བ། བྱས་ཙང་ད་ལྟ་འདི་གནད་དོན་འདི་གའི་རྙོག་དྲ་འདི་གའི་ཆ་ཚང་ཅིག་ལྕམ་ཨང་སན་སུ་ཅི་ལ་ཡ་མཛད་དཀའ་བཟོ་ཡག་གི་ཆེད་དུ་བཟོས་བཞག་པ་རེད་པ་ཅིག་ཆགས་ཀྱི་འདུག་ཨང་། བྱས་ཙང་བྱེད་དུས་ལྕམ་ཨང་སན་སུ་ཅི་ལ་ཡ་ཅིག་འབར་མའི་གི་ནང་ལོགས་ཀྱི་ཁ་ཆེ་མི་མང་ཚོ་ལ་ཡ་གཟིགས་རྟོག་གནང་ཡ་དང་དེ་འདྲའི་ཐུགས་འདོད་མེད་པ་དང་དེ་འདྲ་ཁྱོན་ནས་རེད་མི་འདུག་གཞི་རྩ་ཡག་པོ་ཅིག་གཟིགས་པ་ཡིན་ན། ད་ཡིན་ནའི་མི་མང་གི་དངོས་སུ་མདུན་དེ་ལ་ག་རེ་ཡོད་པ་དེ་གཟིགས་ཀྱི་རེད་མ་གཏོགས་རྒྱབ་ལྗོངས་དེ་གཟིགས་ཐུབ་ཀྱི་མ་རེད་བ། ལྕམ་ཨང་སན་སུ་ཅི་དབང་ཆའི་ཐོག་ལ་ཡ་ཕེབས་པ་ཡིན་ན་ཏན་ཏན་ད་ལྟའི་གནས་སྟངས་ལས་ཞེ་དྲག་གི་བཟང་ང་ཅིག་དང་ཡག་ག་བྱུང་གི་རེད། དེ་ཕལ་ཆེར་འབར་མའི་ནང་ལོགས་མང་ཚོགས་ཚོས་ཚོར་གྱི་ཡོད་ས་རེད་བསམ་གྱི་འདུག་དཔེར་ན་ཁ་ཆེ་མང་ཚོགས་ཚོ་ལ་ཡ་འོས་ཤོག་བླུག་ཡག་གི་གདམ་ག་ཅིག་གནང་པ་ཡིན་ན་ཕལ་ཆེར་ལྕམ་ཨང་སན་སུ་ཅི་གི་ཚོགས་པ་ལ་ཡ་བླུག་གི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ལྟའི་གི་དྲག་པོའི་གཞུང་གི་གནང་ཕྱོགས་དང་འདིའི་ནང་ལོགས་ཀྱི་ནང་པའི་གི་དགེ་འདུན་པ་ཅིག་ཞེ་དྲག་གི་ཅིག་ད་བསམ་བློ་སྦུ་སུ་དོག་པོ་ཞུ་དགོས་རེད། དེ་འདྲའི་ཞེ་པོ་ཅིག་ཆོས་ལུགས་ཀྱི་ཞེན་ཁོག་ཤུགས་ཁྱེར་བསྡད་རྒྱུ་དེ་ཚོའི་གི་ཕྱོགས་ཞེན་ལས་ཨང་སན་སུ་ཅི་གི་ཐོག་ལ་ཡ་གནང་གི་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ནའི་བླུག་བཅུག་གི་ཡོད་མ་རེད་པ། རྒན་ལགས། ལྕམ་ཨང་སན་སུ་ཅི་ཐོག་ནས་འདི་ལ་ཡ་སོ་སོའི་འོས་ཤོག་ཤོར་གི་རེད་དགོངས་བྱས་ད་ལྟ་ཕྱག་ལེན་འདི་གས་གནང་ཁག་པོ་ཆགས་བསྡད་ཡོད་རེད་རྒན་ལགས། ག་ལ་ར་ད་མཐའ་མའི་དུས་སུ་བར་ན་ཅིག་འོས་བསྡུ་དེ་བྱས་ནས་ད་ཡང་ཅིག་རེ་བསྐྱར་བ་ཡིན་ན། ད་ལྟའི་ཆ་ལ་ཡ་ཅིག་འབར་མའི་མི་མང་གི་ཐོག་ལ་ཡ་གསར་འགོད་པ་ཁག་ཅིག་བཀའ་འདྲི་ཞུས་པའི་སྐབས་ལ་ཡ་ད་རྩ་བའི་ཅིག་གི་ལྕམ་ཨང་སན་སུ་ཅི་ལ་ཡ་ཅིག་གི་ངོ་ཁ་སོ་རེད། ཁོང་གི་བཞེངས་ཕྱོགས་དེ་ལ་ཡ་མི་འདོད་པའི་གི་རྣམ་འགྱུར་སྟོན་མཁན་དང་བསམ་ཚུལ་ཤོད་མཁན་ཡོད་རེད། ཡིན་ནའི་མཐའ་མའི་དུས་སུ་ད་ཅིག་འབར་མའི་མི་མང་གི་རེ་བ་དེ་འབར་མའི་མི་མང་གི་ད་ཅིག་གི་མངོན་འདོད་དེ་ད་ལྕམ་ཨང་སན་སུ་ཅི་རང་ལ་རག་ལུས་ཀྱི་རེད་ཟེར་གྱི། གང་ལྟར་ཕྱི་ཕྱོགས་ནས་ཀྱི་ག་ཚོད་རེད་ད་བསམ་ཚུལ་དང་སྐྱོན་བརྗོད་ག་བྱས་མིན་ལ་མ་ལྟོས་པ་ལ་ཡ་མཐའ་མའི་གི་ད་ག་ཚོད་ཐག་གཅོད་དེ་འབར་མའི་མི་མང་གི་ད་རེས་ཀྱི་འོས་བསྡུ་དེ་ཐོག་ནས་བྱེད་ཀྱི་རེད་ཟེར་གྱི་ད་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཁ་ལ་ཡ་ད་ཅིག་ལྕམ་ཨང་སུ་ཅི་ད་ལྟ་བར་དུ་སྐུ་ལས་ཞེ་པོ་བསྐྱོན་པ་རེད། མ་འོངས་པ་ལ་སྐུ་ལས་སྐྱོན་མདོག་ཁ་པོ་རེད། ད་རྩ་བའི་ཅིག་དགུང་ལོ་ཆ་བཞག་པ་ཡིན་70་ཐམ་པ་སླེབས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ཡ་ཅིག་དངོས་གནས་ཅིག་གཞོན་སོའི་སྡོམ་པའི་ཐོག་ནས་ཅིག་ཨ་ནི་དམངས་གཙོའི་ཆེད་དུ་དེ་གོ་སུ་ཅིག་སྐུ་ལས་བསྐྱོན་བྱས་ནས་དེ་འདྲས་གནང་བྱས་ད་དཔེར་ན་ཅིག་རེ་བ་ཡོད་རེད་ཟེར་གྱི་འབར་མའི་མི་མང་ཚོས་བཤད་ཀྱི་ཡོད་རེད། རེད་དེ་ད་ཡིན་ན་ཅིག་གི་ད་ལྟ་མཐའ་མའི་དུས་སུ་ད་དཔེར་ན་ཡང་ཅིག་གི་འོས་བསྡུ་དེའི་གི་ད་མཇུག་བསྡོམས་ལ་ཡ་ད་སྲིད་འཛིན་ཅིག་བསྐོ་དགོས་རེད་པ། ད་སྲིད་འཛིན་དེ་ག་འདྲས་བསྐོ་དགོས་རེད། སྲིད་འཛིན་དེ་རྒན་ལགས་སྤྱིར་བཏང་སྲིད་འཛིན་བསྐོ་སྟངས་དེ་དེ་འདྲས་ཆགས་བསྡད་ཤག་ད་ད་ལྟ་འོས་བསྡུ་ཅིག་གནང་གི་ཡོད་རེད་པ། ད་ལྟ་འོས་བསྡུ་འདི་ག་རེ་ཆགས་ཡོད་རེད་ཟེར་ན་གྲོས་ཚོགས་གོང་འོག་དང་ཨ་ནི་ས་གནས་ཀྱི་གྲོས་ཚོགས་དང་དེ་གས་ཀྱི་འོས་བསྡུ་ཆགས་ཀྱི་ཡོད་རེད་པ། བྱས་ཙང་མཐའ་མ་མཐའ་བསྡོམས་དེ་ལ་ཡ་གྲོས་ཚོགས་གོང་འོག་གཉིས་དང་ཨ་ནི་ད་ཅི་ང་ཚོ་བཀའ་མོལ་ཞུས་བསྡད་ཡག་གི་25%་གི་རྐུབ་བཀྱག་ཞབས་སྟེགས་ཟིན་བསྡད་མཁན་གྱི་དམག་དཔུང་གི་ཐོག་ནས་ཤོག་ཁག་གསུམ་གྱི་ཐོག་ནས་སྡེ་ཚན་གསུམ་གྱི་ཐོག་ནས་འོས་གཞི་བཏོན་གནང་གི་འདུག་འོས་གཞི་རེ་རེ། བྱས་ཙང་འོས་གཞི་མི་གསུམ་ལ་ཡ་འོས་ཤོག་བླུགས་པའི་ཐོག་ནས་འོས་ཤོག་ ད་མཐོ་ཤོས་ཐོབ་མཁན་འདི་སྲིད་འཛིན་བྱས། ཨ་ནི་མཐོ་ཤོས་གཉིས་པ་གསུམ་པ་འདི་སྲིད་འཛིན་གཞོན་པའི་གོ་གནས་བྱེད་དགོས་རེད། བྱས་ཙང་ད་ལྟ་སྲིད་འཛིན་འདི་སྤྱིར་བཏང་ལྕམ་ཨང་སན་སུ་ཅི་འཁོད་ཡག་ལ་ཡ་ད་འཁོད་ཐུབ་ཀྱི་ཡོད་མ་རེད། ད་བཅའ་ཁྲིམས་ནང་ལོགས་ནས་བཀག་སྡོམ་ཞིག་བྱས་ཡོད་རེད། དེ་ཡང་ཆེད་མངགས་ཁོ་རང་ཆེད་དུ་གནང་བ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་དེ་གནང་མིན་ལ་མ་ལྟོས་པའི་གང་ཅི་སྲིད་འཛིན་གྱི་འཁོད་ཀྱི་རེད། ད་ལྕམ་ཨང་སན་སུ་ཅི་གསུང་ཡག་ག་རེ་གསུང་གི་ཡོད་རེད་ཟེར་ན། སྲིད་འཛིན་སུ་འཁོད་མིན་ལ་མ་ལྟོས་པའི་གཞུང་འདི་མང་མོས་ཐོག་ནས་ཁོ་རང་གི་དམངས་གཙོ་ཚོགས་པའི་ཚོགས་པ་ལ་ཡ་འོས་ཤོག་བླུགས་པ་ཡིན་ན། ཨ་ནི་གཞུང་གི་འཛིན་སྐྱོང་དང་དབུ་ཁྲིད་དེ་ཁོ་རང་གིས་གནང་གི་རེད། ཨ་ནི་རྒྱལ་ཁབ་ནང་ལོགས་ལ་ཡ་ཁོ་རང་གིས་ཞེ་དྲག་གི་ཡར་རྒྱས་བཏང་ཡ་དང་དེ་འདྲའི་དགོངས་པ་བཞེས་ཀྱི་ཡིན་ཟེར་གང་ཅི་ནང་དོན་འདི་གསུང་གི་འདུག་ཨ། ག་ནས་རང་ད་དེ་འདྲ་ཟེར་རྗེས་གང་ལྟར་འབར་མའི་མི་མང་གིས་ད་རེས་ཀྱི་འོས་བསྡུ་འདིའི་ཐོག་ལ་ཡ་དངོས་གནས་ཅིག་གི་རེ་བ་ཆེན་པོ་ཞེ་པོ་ཅིག་བསྟན་ཡོད་པ་རེད་ལ། ལྷག་པར་དུ་ཨ་མི་རི་ཀའི་ད་བར་ན་ཅིག་གི་ངོས་ནས་རྒྱབ་སྐྱོར་བྱས་པ་དང་མ་ཟད། དཔེར་ན་སྔོན་ཆད་2011ལོ་ལ་ཡ་ད་འབར་མའི་གི་དེ་ནང་ལ་ཡ་དམངས་གཙོ་དང་དེ་འདྲའི་དར་ཡག་གི་ཆེད་དུ་རྔན་པ་ལ་མ་སོང་ནས་ཅིག་གི་ད་བར་སྔོན་མ་དཔལ་འབྱོར་ཉེས་ཆད་ཤུགས་ཆེན་པོ་ཞེ་པོ་བཀལ་ཡོད་པ་རེད། དེ་གས་ཚང་མ་ཕྱིར་བསྡུ་བྱས་ལ་སོགས་པ་དེ་འདྲ་དང་། ད་ནང་བཞིན་པ་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་གིས་འབར་མ་ལ་ཐེངས་མ་གཉིས་དངོས་སུ་ཕེབས་བྱས་འབར་ལྕམ་ཨང་སན་སུ་ཅི་མཇལ་འཕྲད་གནང་བ་རེད། ཡིན་ནའི་སྐབས་གཅིག་ལ་ལྕམ་གྱིས་ག་གསུངས་པ་ཟེར་ན། ད་ང་ཚོ་དམངས་གཙོའི་ཐོག་ལ་འགྱུར་དགོས་ཡོད་རེད། ཡིན་ནའི་ཏོག་ཙམ་ཅིག་ག་ཚོད་རེད་ཅིག་གི་སྐྱོན་དང་དེ་འགོག་རྐྱེན་འཕྲད་ས་རེད་ཟེར་གསུང་དགོས་ཡོད་པ་རེད། དེ་འདྲ་ཡིན་པའི་ཆ་ནས་ད་ལྟ་དཔེར་ན་འབར་མའི་གི་ད་ལྟའི་གི་འོས་བསྡུ་དེ་ད་དངོས་སུ་དཔེར་ན་དེ་གི་ད་ཚེས་8ཉིན་མོ་དེ་གནང་གི་རེད། དེ་ཡིན་ནའི་དེའི་སྐབས་ལ་ཡ་ད་ཅིག་རྒྱལ་ཁབ་ནང་ལ་ཅིག་ལྷིང་འཇགས་ག་འདྲ་ཡོང་། ད་དཔེར་ན་ཅིག་འབར་མའི་བྱང་ཕྱོགས་ལ་ཡ་དཔེར་ན་ད་གྲངས་ཉུང་མི་རིགས་མང་པོ་ཅིག་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་འབར་མའི་དྲག་པོའི་གཞུང་གིས་ད་རྩ་བ་དེ་ད་ཅིག་རང་ཉིད་དབང་ཆ་ལ་མུ་མཐུད་གནས་ཀྱི་ཐོག་ལ་བསམ་བློ་བཏང་གི་ཡོད་རེད། རྩ་བའི་ད་ཅིག་གི་ལྕམ་ཨང་སན་སུ་ཅི་ག་སོགས་ཟེར་ན། ད་འབར་མའི་ནང་ལ་དམངས་གཙོ་ཚད་ལྡན་བཙུགས་དགོས་ཀྱི་རེད། དམངས་གཙོ་ཚད་ལྡན་དུ་བཙུགས་པ་ཡིན་ན་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་རྩ་མེད་བཟོ་ཐུབ་ཀྱི་རེད། དེ་བཟོ་ཡའི་ཆེད་དུ་ད་ལྟའི་འོས་བསྡུ་དེ་གལ་ཆེན་པོ་འདྲ་རེད་གསུངས་ཤིག་རེད། ད་དེ་འདྲ་སེམས་པའི་ཆ་ནས་ད་གང་ལྟར་མཐའ་མའི་ཐག་གཅོད་དེ་འབར་མའི་མི་མང་གིས་ཕྱི་ཟླ་11གི་ཚེས་8ཉིན་མོ་དེ་ཐག་གཅོད་བྱེད་ཀྱི་རེད། ད་དེ་འདྲ་ཟེར་དེ་རིང་འོས་བསྡུ་དེ་སྐོར་ལ་བཀའ་མོལ་དེ་མཚམས་འཇོག་བྱས་ནས། ཚེ་བརྟན་ལགས། བློ་བཟང་ཡེ་ཤེས་ལགས་འདི་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་བ་གཅིག་དང་། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། འཕན་པོ་སྟོབས་རྒྱལ་ལགས་དང་བློ་བཟང་ཡེ་ཤེས་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་དེང་དུས་དང་གནའ་བོའི་རོལ་གཞས་གཟིགས་འབུལ་ཞུ་རྒྱུའི་དུས་ཚོད་དུས་ནང་བོད་ཀྱི་གཞས་མ་སྒྲོལ་མ་མཚོ་ལགས་ཀྱིས་བཏང་གནང་བའི་སློབ་མ་མེ་ཏོག་ཆུང་ཆུང་ཞེས་པ་དེ་སྙན་སྒྲོན་ཞུས་རྗེས་ད་རིང་གི་བརྙན་འཕྲིན་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚང་མས་དགྱེས་གཟིགས་གནང་རོགས་ཞུ་ཡས་དང་། ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།